ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། རྒྱ་གར་གི་ད་དམིགས་བསལ་གྱི་བྱས་རྗེས་ཆེན་པོ་རང་ཅིག་བཞག་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཆགས། ད་དེ་ག་རེ་རེད་ཟེར་དུས་ཙམ་པ། རྒྱ་གར་ནང་ལོགས་ལ་ད་ལྟ་གི་མའོ་ཙེ་ཏུང་གི་རིང་ལུགས་ཟེར་ཡ་ཅིག་རེད་བ། མའོ་ཡི་ཛམ་ལབ་ཡ། འདིའི་གི་ཨ་ནི་ད་དམག་དཔོན་དེ་འདྲ་རྩེ་ཕུད་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་ང་ཤོད་ཀྱི་ཡིན། ད་གོང་ཞུས་དང་དེ་རིང་ཕྱི་ཟླ་11་གི་ཚེས་པ་19་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་རྒྱ་གར་དམག་དཔུང་རྒྱ་གར་གི་དམག་དཔུང་དེ་ཡ་ད་དམག་མི་ནང་ལོགས་འདྲ་མི་འདྲ་མང་པོ་ཡོད་དུས། ད་རེས་དེ་འདྲ་ཡིན་ན་ད་རྒྱ་གར་གི་བདེ་སྲུང་དཔུང་དམག་ཟེར་གི་རེད་བ། Security Force ལབ་ཡ། འདིའི་གི་ཨ་ནི་ཀྱི་སྣ་ཁྲིད་པའི་གི་ཐོག་ནས་ཨ་ནི་ངས་གོང་ཞུས་ནང་བཞིན་གྱི་ད་ལྟ་མའོ་ཙེ་ཏུང་གི་རིང་ལུགས་ཀྱི་དམག་དཔོན་ད་ཆེ་གྲས་ཟེར་ན་མི་འདུག་དམག་དཔོན་རྩེ་ཕུད་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཙམ་པ་ད་ད་ལྟ་ང་ཚོ་གནས་ཚུལ་འདི་ཐོག་ལ་མ་ཞིབ་ཕྲ་འདྲ་ཅིག་ཅི་ཟེར་གི་རེད་གོ། རྒྱུས་ལོན་མ་བྱས་པའི་སྔོན་ལ་ཨ་ནི་མའོ་ཙེ་ཏུང་གི་རིང་ལུགས་ཟེར་རྒྱུ་དེ་ཨ་ནི་ཅིག་རྒྱ་གར་ནང་ལོགས་ག་དུས་བཙུགས་ཡོད་མེད། དེའི་གི་དམིགས་ཡུལ་འདྲ་ག་རེ་ཡིན་མིན་ཟེར་རྒྱུ་འདི་གི་ཐོག་ལ་ཡང་ང་ཚོ་གི་རྒྱུས་ལོན་བྱེད་དགོས་རྒྱུ་དེ་གནད་འགག་ཆེན་པོ་འདྲ་ཅིག་རེད་འདུག་བསམ་བསམ་རེད། དེ་ནི་ཙམ་པ་ད་ལྟ་ད་རྒྱ་གར་ནང་ལོགས་ལ་ཡོད་པའི་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་ཁོ་རང་ཚོ་གི་མའོ་ཙེ་ཏུང་གི་རིང་ལུགས་ཟེར་ན་ད་ཕལ་ཆེར་འགྲིག་ཡོད་ཀྱི་རེད། མའོ་ཡི་ཛམ་ལབ་ཡ་དེ་རེད་བ། དེ་ནི་ཙམ་པ་ད་དེ་གི་ཡོངས་གྲགས་ཐོག་ནས་དམར་ཤོག་དང་འབྲེལ་བ་ཆགས་ནི་རེད་བ། དམར་ཤོག་གི་སྲིད་དོན་ཚོགས་པ་ཟེར་གི་རེད་བ། Communist Party ལབ་ཡ་ད་དེ་རེད། དེ་ལ་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་མིང་བཏགས་རྒྱུ་དེ Communist of India ཟེར་ནས་ད་གང་ལྟར་དེ་འདྲ་ཅིག་བཏགས་བསྡད་ཤག་དེ་ཡིན་ཙམ་པ་ད་རྒྱ་གར་གི་དམར་ཤོག་སྲིད་དོན་ཚོགས་པ་ཟེར་ན་ད་དེ་འདྲ་ཅིག་འགྲིག་འདུག་བ། དེ་ཡིན་དུས་ད་དེ་མདོར་བསྡུས་པ་ཡིན་ན་དམར་ཤོག་གི་ད་རེས་ཀྱི་སྲིད་དོན་ཚོགས་པ་འདི་གི་ལྟ་གྲུབ་ཐོག་དོན་དུ་ཁུངས་གཏུགས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ད་འདི་ཐོག་མར་བཙུགས་མཁན་གྱི་ཡ་ཆེན་ལྟ་བུ་དུ་ངོས་འཛིན་བྱས་བསྡད་པའི་གི་ཁཱར་མཱརྐ་སི་དང་ལེ་ནིན་ཟེར་ཡ། ད་དེ་ཚོ་ནས་མར་བརྩིས་ཡོང་དུས་ཨ་ནི་ཅིག་མའོ་ཙེ་ཏུང་བར་དུ་ཐུག་བསྡད་དུས། ད་ལྟ་ཁཱར་མཱརྐ་སི་གི་ད་ཐོག་མར་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ལེ་རེད། དེ་ཡིན་པ་ཡིན་ནའི་ཁོ་རང་ཚོ་འདི་ན་བཙུགས་རྒྱུ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་མའོ་ཙེ་ཏུང་གི་རིང་ལུགས་ཟེར་ཡོང་དུས་ཙམ་པ་མའོ་ཙེ་ཏུང་གི་ལྟ་བ་དང་ལངས་ཕྱོགས་ལ་གཞི་བཟུང་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཚོགས་པ་དེ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཚོགས་པ་འདི་འདྲ་ཡིན་ན་མའོ་ཙེ་ཏུང་གི་ལྟ་གྲུབ་དང་ལངས་ཕྱོགས་ལ་རྗེས་འབྲང་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ལྟ་གི་ཨ་ནི་ཅིག་རྒྱ་གར་ནང་ལོགས་བཙུགས་པའི་གི་དམར་ཤོག་གི་སྲིད་དོན་ཚོགས་པ་འདི་འདྲ་ཡིན་ན་ག་དུས་བཙུགས་འདུག་ཟེར་ཡོང་དུས་ཙམ་པ་ཨ་ནི་2004་ཟླ་བ་9་པའི་གི་ཚེས་པ་21་ཉིན་མོ་ལ་དངོས་སུ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་ཚོགས་པ་འདི་གི་དམག་དཔོན་རྩེ་གྲས་ཅིག་བསད་ཡོད་པ་འདི་འདྲ་ཡིན་ན་ད་རྒྱ་གར་མངའ་སྡེ་ཨུ་ཏར་པྲ་དེཤ། ཨན་དྷྲ་པྲ་དེཤ་ལབ་ཡ་ཅིག་འདུག་བ། AP ལབ་ཡ་འདིའི་ནང་ལོགས་ལ་ད་ཅིག་རྒྱ་གར་གི་དམག་དཔུང་འདི་དང་ད་ལྟ་གི་ད་མའོ་ཙེ་ཏུང་གི་རིང་ལུགས་པ་ཟེར་ན་མི་འདུག་གང་ལྟར་དེ་ཚོ་བར་དུ་གདོང་ཐུག་བྱུང་ནས་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རྒྱ་གར་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་མའོ་ཙེ་ཏུང་གི་རྗེས་འབྲང་པ་འདི་ཚོ་གི་ཡིན་ནའང་ད་མི་ཤི་བསད་ཡ་དེ་ཚོ་ཧ་ལས་པ་གི་དོན་རྐྱེན་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་2013་ལོ་ལ་རྒྱ་གར་ནང་ལོགས་རྫོང་ཁག་མི་འདྲ་བ་182་ཙམ་ནང་ལོགས་དྲག་རྒོལ་བྱས་ཡོད་པ། 2018་ལོ་ལ་ཡང་རྫོང་ཁག་19་ཙམ། 2024་ནང་ལོགས་ལ་ཡིན་ན་38་རྫོང་ཁག 2025་ལོ་ལ་18་ཟེར་ནས་ད་རིམ་གྱིས་འདི་འདྲ་ཟེར་ནས་ལྟ་འོང་དུས་དྲག་རྒོལ་བྱེད་རྒྱུ་དེ་ཉིད་ཇེ་ཉུང་ཇེ་ཉུང་འདྲ་ཞིག་སོང་བསྡད་པ་ཆགས་འདུག་བ། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་རྒྱ་གར་སྲིད་གཞུང་གི་ཡིན་ན་དེའི་གི་ཐོག་ལ་ཧ་ལས་པ་གི་ནན་པོ་དང་ཨ་ནི་དམ་དྲག་ཆེན་པོ་བྱས་ནས་འདིའི་གི་ཨ་ནི་གདོང་ལེན་གྱི་ཁྲོད་ནས་ཁོང་ཚོ་རྗེས་འབྲང་པ་མང་པོ་བསད་རྒྱུ་དང་འཛིན་བཟུང་བྱེད་རྒྱུ། ད་གང་ལྟར་དེ་འདྲའི་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ཚོ་ཡིན་ན་ཉུང་རུ་ཉུང་རུ་ཕྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཚོགས་པ་འདི་བཙུགས་ནས་དམིགས་ཡུལ་ཅིག་ཡོད་རེད་བ། ད་དམིགས་ཡུལ་དེ་ག་རེ་རེད་ཟེར་ཙམ་པ་དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན་ད་རྒྱ་གར་གི་ད་ལྟ་གི་སྤྱི་མཐུན་རྒྱལ་ཁབ་ཟེར་ན་རེད། དམངས་གཙོ་གི་གཞུང་ཅིག་ཡོད་རེད་བ། འདི་མར་མགོ་རྟིང་སློག་ནས་ཨ་ནི་དམར་ཤོག་གི་ཡར་བཙུགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཁཱར་མཱརྐ་སི་གིས་དངོས་སུ་བཙུགས་པའི་གི་ད་ཅིག་དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད་གོ་ཅིག་དམར་ཤོག་གི་ལྟ་གྲུབ་ཟེར་ན་མི་འདུག་གང་ལྟར་འདི་ད་ལྟ་ཨ་ནི་ཅིག་འཛམ་བུ་གླིང་དུས་རབས་21་པ་འདི་ནང་དངོས་སུ་ད་ལག་བསྟར་བྱེད་མཁན་དང་དེ་འདྲ་གི་ཅིག་བརྒྱུད་ལམ་འགྲོ་ཐུབ་མཁན་གྱི་རྒྱལ་ཁབ་ཡོད་རེད་དང་མ་རེད་ཟེར་དུས་ད་ཆེ་ཤོས་དེ་འདྲ་རེད་ཡིན་ན་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་རེད། དེ་དུས་དེ་རྩ་བ་ཉིད་ནས་འགྲོ་གི་མེད་པ་མ་ཟད་པའི་གི་དེའི་གི་ལྟ་གྲུབ་ལ་སློབ་སྦྱོང་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན་ད་ལྟ་ཁོ་རང་ཚོ་གི་བྱེད་བཞིན་པ་སྲིད་གཞུང་འཛིན་ལུགས་དེ་ཚོ་ཡིན་ན་ རང་བཞིན་གྱི་དེ་གི་འགལ་ཟླ་ཤུགས་ཆེན་པོ་ཅིག་འགྲོ་བསྡད་པ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་དེ་རང་བཞིན་གྱི་ད་སྒེར་གཅོད་ཀྱི་ལམ་ཁ་ལ་ཤུགས་ཆེན་པོ་འགྲོ་དུས་ཨ་ནི་ཅིག་འགྲོ་བ་མི་གི་ཐོབ་ཐང་དང་རང་དབང་ཟེར་གྱི་དེ་ཚོ་ལ་ཡིན་ན་ཧ་ལས་པ་གི་ཚད་བཀག་དང་དམ་དྲག་ཆེན་པོ་ཡོད་ཚུལ་དེ་འདྲ་ཅིག་རེད། གནས་དུས་འདིའི་ཁཱལ་མཱར་ཁི་སི་གི་ལྟ་གྲུབ་དངོས་ནས་བལྟ་བ་ཡིན་ན་གལ་ཆེ་ཤོས་དེ་བཤད་བསྡད་རྒྱུ་ཅི་རེད་ཟེར་དུས་ཙམ་པ་འགྲོ་བ་མི་གི་ད་རང་དབང་ཟེར་རྒྱུ་འདིའི་ཐོག་ལ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་ཡི་གི་རང་བཞིན་གྱི་འགལ་ཟླ་ཅིག་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད། འདི་རེད། དེ་ཡིན་ཙམ་པ་ཨ་ནི་ཁོ་རང་ཚོ་གི་ད་དམིགས་ཡུལ་དེ་བྱས་དེ་མགོ་རྟིང་ལོག་ནས་ད་མའོ་ཙེ་ཏུང་གི་ལྟ་གྲུབ་དང་ལངས་ཕྱོགས་འདི་ཚོ་ཡོད་པའི་གི་སྲིད་གཞུང་རྩོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་དང་ཨ་ནི་ཁོ་རང་ཚོ་གི་གཙོ་བོ་ད་བྱ་འགུལ་སྤེལ་རྒྱུ་ཡིན་ན་མི་མང་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་ཀྱི་འདུག་ད་གང་ལྟར་དེ་འདྲའི་གི་དམག་རྒྱབ་རྒྱུ་ཟེར་གི་རེད་བ། རྒྱ་གར་གཞུང་ཆི་ཟེར་གི་རེད་བ། རྒྱ་གར་གི་གཞུང་གི་དམག་མི་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ། མདོར་བསྡུས་པ་ཡིན་ན་ད་རྒྱ་གར་སྲིད་གཞུང་གི་ཡིན་ན་འདི་ལ་མའོ་ཙེ་ཏུང་གི་རྗེས་འབྲང་ཁོ་རང་ཚོ་གི་བཤད་ནི་རེད་མ་གཏོགས་པའི་གི་དྲག་སྤྱོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་མའོ་ཙེ་ཏུང་གི་རྗེས་འཇུག་ཟེར་དེའི་གི་ད་རྒྱབ་ལྗོངས་ར་ཧ་གོ་ཚར་དུས་ད་ད་རེས་བསད་པའི་གི་ཁོ་གི་རྗེས་འབྲང་པ་ཨ་ནི་ཅིག་མའོ་ཙེ་ཏུང་གི་རྗེས་འབྲང་པ་གི་ད་རྩེ་ཕུད་གི་དམག་དཔོན་འདི་ད་སུ་རེད་ཟེར་དུས་ང་ཚོ་ཅིག་བལྟ་བ་ཡིན་ན་ཨ་ནི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་རྒྱུ་དེ་འདྲ་ཡིན་དུས་ད་རེས་བསད་པའི་གི་ཨ་ནི་དམག་དཔོན་འདི་འདྲ་ཡིན་ན་ཁོ་རང་གི་མིང་ལ་འདི་ལབ་འདུག་མ་དི་བི་ཧི་ཌི་མ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་ལོ་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་ལོ་30་ནས་40་དེ་ཅིག་བར་ལ་ཡིན་ས་རེད་བསམ་བསམ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཆགས། ཨ་ནི་གསུམ་པ་དེ་འདྲ་ཡིན་ན་ཁོ་རང་ཆུང་ཆུང་སྐབས་སུ་ནས་ད་ལྟ་གི་ད་མའོ་ཙེ་ཏུང་གི་རྗེས་འབྲང་གི་དམར་ཤོག་ཟེར་གི་རེད་བ། ད་འདིའི་གི་དམག་མི་ནང་ལོགས་ལ་ཞུགས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ཁོ་རང་དངོས་སུ་བཤད་ས་འདྲ་དེ་ཡིན་ན་ཆ་ཏིས་གྷར་ལབ་ནས་ད་ལྟ་རྒྱ་གར་གི་དབུས་སུ་ཡོད་པའི་གི་མངའ་སྡེ་ཅིག་ངོས་འཛིན་བྱས་བསྡད་ཀྱི་ཡོད་རེད་བ། དེའི་ནང་ལོགས་ལ་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེའི་ནང་ལོགས་ལ་ད་རྫོང་ཅིག་འདུག་སུ་ཀུ་མ་ལབ་ཡ་ཅིག་རྫོང་དེའི་ནང་ལོགས་བཤད་ཡོད་པ་དང་། ཨ་ནི་དེ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་གདོད་མའི་གི་རིགས་རྒྱུད་འདྲ་དེ་འདྲ་མང་པོ་ཡོད་ས་རེད། དེ་ཡིན་ཙམ་པ་ཁོ་རང་ཡིན་ན་བྷ་སི་ཏར་རིགས་རྒྱུད་ཟེར་ཡ་འདི་ཡིན་པ་དང་། མའོ་གི་རིང་ལུགས་གི་ད་དམག་ནང་ལ་ཞུགས་རྒྱུ་དེ་ཁོ་རང་གི་གདོད་མའི་གི་རུ་ཁག་ནས་ཡིན་ན་ཆེས་ཐོག་མ་གི་མི་གཅིག་ཡིན་པ་ཟེར་གི་རེད་བ། སྐྱེས་བུ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་1991་ལོ་ལ་ཨ་ནི་ཁོ་རང་རྦད་དེ་ད་མའོ་ཙེ་ཏུང་གི་དམག་མི། མའོ་ཙེ་ཏུང་ཟེར། མའོ་ཙེ་ཏུང་གི་རིང་ལུགས་པ་གི་ད་དམག་གི་ངོ་ད་གྱེན་ལོག་བྱེད་མཁན་གི་དམག་གི་རུ་ཁག་ཡོད་རེད་བ། འདིའི་ནང་ལོགས་ལ་དངོས་སུ་འཛུལ་ནས་ད་དམག་སྦྱོང་རིམ་པ་བྱས་ནས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཤག་དེ་ནས་དེ་དང་མཉམ་དུ་ལས་ཁོ་རང་གི་སྣ་གཙོ་བོ་ཁྲིད་པའི་ཐོག་ནས་ད་ལྟ་བར་དུ་རྒྱ་གར་ནང་ལོགས་ནས་དྲག་རྒོལ་མི་འདྲ་བ་བྱེད་རྒྱུ་དེ་འདྲ་ཡིན་ན་20་ལྷག་ཙམ་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་ཏེ་གཙོ་བོ་དེ་ཨ་ནི་མི་མང་དང་དེ་བཞིན་གྱི་རྒྱ་གར་གྱི་བདེ་སྲུང་གི་དམག་མི་དེ་ཚོ་ལ་དྲག་རྒོལ་བྱེད་ཀྱི་ཟེར་གི་རེད་བ། དེ་འདྲ་བྱུང་ནས་དེ་ཁྲོད་ནས་མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དྲུག་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་བསད་པའི་གི་ཅི་ཟེར་གི་རེད་གོ་ཅིག་མི་འདྲ་ཡིན་ན་ད་ཅིག་རྒྱ་གར་ནང་ལོགས་ནས་བཤད་པ་ཡིན་ན་ཆེས་མང་ཤོས་ཅིག་ལ་བརྩི་གི་ཡོད་པ་ཟེར་གི་རེད་བ། ཁོ་རང་གི་སྣ་ཁྲིད་ནས་དྲག་རྒོལ་བྱས་ནས་མི་བསད་འཇོག་ཟེར་གི་རེད་བ། མི་གཅིག་གཙོ་བོ་དེ་ཁོ་ཡིན་པ་དང་། ཨ་ནི་ལོ་ངོ་20་ཙམ་ནང་ལོགས་ལ་ད་ལྟ་མའོ་ཙེ་ཏུང་གི་རྗེས་འབྲང་ནང་ལོགས་ནས་ད་ཅིག་མི་བསད་མཁན་མང་ཤོས་དེ་འདྲ་ཡིན་ན་ཁོ་ལ་སྣ་ཁྲིད་པའི་གི་དྲག་རྒོལ་བྱེད་རྒྱུ་འདི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནི་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་རྒྱ་གར་གཞུང་གིས་ཁོ་ལོ་མང་པོ་རིང་ལ་ད་དེ་འདྲ་ཅིག་ཡར་མར་རྩད་གཅོད་བྱེད་རྒྱུ་དང་དེ་འདྲ་གི་བྱས་ནས་ཅིག་ཁོ་ད་འཛིན་བཟུང་བྱས་ནས་རྩིས་སྤྲོད་བྱེད་རྒྱུ་དེ་འདྲ་བྱས་པ་ཡིན་ན་གཞན་པ་དེ་འདྲ་གི་རྦད་དེ་རྒྱ་གར་གི་སྒོར་མོ་འབུམ་50་ཙམ་ཅིག་པར་བདའ་སྤྲད་རྒྱུ་ཟེར་གི་རེད། ད་གང་ལྟར་དེ་འདྲ་གི་ཉེས་ཅན་པ་སྤྲང་མོ་ཅིག་ལ་ངོས་འཛིན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཁོ་བསད་རྒྱུ་འདི་གི་ཐོག་ནས་ཡིན་ན་ད་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་ཅིག་བཤད་བསྡད་ཤག་རྒྱ་གར་ཆ་མཚོན་པ་ཡིན་ན་རྒྱལ་ཁ་ཆེན་པོ་ཅིག་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་རྒྱུ་མཚན་གཙོ་བོ་དེ་ད་ལྟ་འདི་གི་རྒྱ་གར་གི་ཕལ་ཆེར་འདི་ཡིན་བསམ་ཆོག་ཁོ་རང་ཚོ་གི་བདེ་སྲུང་གི་བདེ་སྲུང་མ་རེད་གོ། ནང་སྲིད་བློན་ཆེན་ཁོ་གི་མིང་ལ་འདི་ལབ་རེད་བ། ཨ་མིད་ཤཱ་ལབ་ཡ། ཁོ་གི་ཡིན་ན་ཨ་ནི་དེ་སྔོན་ཅི་ཟེར་གི་རེད་གོ། དམ་བཅའ་ན་མ་སོང་གི་བཞག་ནས་2026་ཕྱི་ཟླ་3་པའི་གི་ཚེས་པ་31་ལ་ད་ལྟ་རྒྱ་གར་ནང་ལོགས་ཡོད་པའི་གི་མའོ་ཙེ་ཏུང་གི་རྗེས་འབྲང་པ་ཟེར་ན་མི་འདུག་གང་ལྟར་ཚོགས་པ་འདི་ཡོངས་སུ་རྫོགས་པ་རྩ་མེད་བཟོ་རྒྱུ་གི་དེ་འདྲ་གི་ཁོ་རང་གི་དམ་བཅའ་བཞག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་ད་རེས་དམག་དཔོན་ཆེན་པོ་འདི་འདྲ་བསད་ཐུབ་རྒྱུ་ཡིན་ན་ཨ་ནི་ཁོ་གི་བཤད་པའི་གི་དམ་བཅའ་འདྲ་དེ་ད་འགྲུབ་ལ་ཉེ་བའི་གི་ཐག་ཉེ་པོ་ཅིག་ལ་འགྲོ་བའི་གོམ་པ་འདྲ་ཅིག་ཆེན་པོ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་2025་10་པ་ནང་ལོགས་ཆ་མཚོན་པ་ཡིན་ན། ཨ་ནི་ཅིག་རྒྱ་གར་གི་ད་ལྟ་མའོ་ཙེ་ཏུང་གི་རྗེས་འབྲང་ཟེར་ན་མི་འདུག་གང་ལྟར་འདིའི་གི་མི་200་ལྷག་ཙམ་བསད་པ་དང་། 680་ཙམ་ཅིག་འཛིན་བཟུང་བྱས་པ། དེ་བཞིན་གྱི་མི་1225་ཙམ་ཅིག་ཨ་ནི་ཅིག་མགོ་བཏགས་ཞུས་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ལྷག་པར་དུ་2025་ཕྱི་ཟླ་5་པ་ནང་ལོགས་ལ་ད་ལྟ་མའོ་ཡི་ཛམ་ལབ་ཡ་འདིའི་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཚོགས་པ་གི་གཙོ་འཛིན་པར་ཊི་ཆིཕ་ལབ་ཡ་འདི་ཡིན། ཨ་ ནི་ཅིག་རྒྱ་གར་གཞུང་གི་དམག་དཔུང་གིས་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་འདི་ཚོ་ཚང་མ་ཨ་ནི་གདོང་གཅིག་རྒྱལ་འོང་དུས་ད་ད་ལྟ་ད་རེས་ཀྱི་ད་དམག་དཔོན་གལ་ཆེ་ཤོས་འདི་འདྲ་ཅིག་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་རྒྱ་གར་གཞུང་གིས་ཅིག་ད་ཆི་ཟེར་གི་རེད་བ། ཅིག་ད་ཅིག་དམིགས་བསལ་གྱི་ཁས་ལེན་བྱས་པ་ཟེར་ན་མི་འདུག་ཡང་ན་ཁོ་རང་ཚོ་གིས་དམ་བཅའ་བྱས་པ་ནང་བཞིན་གྱི་ད་ཅིག་རྗེས་འབྲང་པ་རིང་ལུགས་འདི་རྒྱ་གར་ནང་ལོགས་ནས་ཡོངས་སུ་རྩ་མེད་བཟོ་རྒྱུ་ལ་ཐག་ཉེ་པོ་ཅིག་ཡོད་ལ། ཨ་ནི་ཅིག་འདི་དང་འབྲེལ་བའི་ཤེས་འཇོན་བྱེད་མཁན་མང་པོ་ཅིག་གིས་འདི་འདྲ་གི་ཡིད་ཆེས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཡིན་དུས་ད་རེས་འདི་འདྲ་གི་རྒྱ་གར་གྱི་ཅིག་མའོ་ཙེ་ཏུང་གི་རྗེས་འབྲང་པ་ཟེར་ན་མི་འདུག་རིང་ལུགས་པ་གི་ད་ཅིག་དམག་དཔོན་གལ་ཆེ་ཤོས་ཅིག་བསད་རྒྱུ་འདི་གི་ཐོག་ནས་ཡིན་ན་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་ཡང་ད་ལྟ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་བསྟན་དོན་ཡོང་བསམ་གི་རོ། དེ་འདྲ་ཡིན། ཐུགས་རྗེ་ཆེ།